ཨོ་ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ཁ་སང་ངེད་ཀྱིས་ཉི་མ་གཉིས་ཤིག་གི་སྔོན་ལ་ཡ་བི་ཌི་ཡོ་ཅིག་བཟོས་ཡོད་རེད། ཨ་ནི་ལྡི་ལི་ལ་ཡ་གང་ལྟར་ཕེབས་ཀྱི་ཡོད་པ་ཡིན་ན་ལྡི་ལི་གནམ་ཐང་རེད། ཨ་ནི་ཇན་ཏར་མན་ཏར་ཁུལ་ལ་ཡ་ཨ་ནི་དོགས་ཟོན་བྱེད་རོགས་བྱེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ཨ་ནི་འགྲོ་མ་དགོས་པ་ལ་སོགས་བྱུང་གི་ཡོད་ན། ཕ་གི་ལ་མ་འགྲོ་བ་བྱས། གཡོལ་ཐུབ་ཀྱི་ཡོད་ན་གཡོལ་རོགས་བྱས། ག་ཅི་ལབ་ན་ཨ་ནི་ཕལ་ཆེར་ག་རེ་ཟ་ཨ་བྷི་ཇིད་དིབ་ཀེ་ལབ་ནས་རེད། ད་ལྟ་ཇན་ཏར་མན་ཏར་དང་དེའི་གཡས་གཡོན་ལ་ཡ་ཀོག་རོ་ཇན་ཏ་པར་ཊི་གི་ཨ་ནི་ལས་འགུལ་ཐེངས་མ་དང་པོ་ཨ་ནི་ཤུགས་ཆེ་ཤོས་ཅིག་མར་སྤེལ་ཡོང་གི་ཡོད་རེད། ཨ་ནི་དེ་ཟིང་དེ་འདྲ་ལངས་ཡ་གི་ཉེན་ཁ་ཆེན་པོ་འདུག་ལབ་ནས་ཡ། ད་ངས་ཀྱི་བརྙན་ཐུང་ཅིག་ཁྱེད་རང་ཚོ་མདུན་ལ་ཡ་ཁ་སང་བཞག་ཡོད་རེད། ཨ་ནི་དེ་ལ་ཡ་ལྟ་མཁན་མང་པོ་བྱུང་ཤག་ཡ། ཨ་ནི་thank you རེད་བ། ཡིན་ནའི་ད་ངས་ཀྱི་ཁ་སང་ཚོད་དཔག་ལ་ཡ་ད་འདི་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་ཀྱི་རེད་དྲན་སོང་། ང་རང་གི་I don't know ད་ངས་ཀྱི་ཡང་གནས་ཚུལ་གཅིག་རེད། དེ་ལས་ཡིན་ནའི་སོ་སོའི་གི་ལྟ་ས་འདྲ་མི་འདྲ་དང་ཅིག་གོ་བ་ལེན་སྟངས་འདྲ་མི་འདྲ་ཅིག་ཡིན་དུས་ཙམ་པ་ལ་ཡ། ངས་ཀྱི་ནི་ད་དེ་ནང་ལོགས་ལ་ཡ་མི་ཕོ་ལོ་ཝར་ས་ལེན་ན་མི་ལི་ཡོན་22ཙམ་ཡོད་རྒྱུ་གི་ཨ་ནི་ད་ཚོགས་པ་ཅིག་གི་ག་འདི་ལས་འགུལ་ཅིག་ཨ་ནི་སྤེལ་ཡོང་དུས་ཙམ་པ་ལ་ཡ་དེ་ནང་ལ་འཛུལ་ཞུགས་བྱེད་མཁན་གྱི་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་དྲན་སོང་། ངས་ད་འདི་ནང་ལོགས་ལ་ཡ་ཁྲི་དང་འབུམ་མང་པོ་ཞིག་སླེབས་ཀྱི་རེད་འདྲ་བོ་དྲན་སོང་། ད་ཡིན་ནའི་ཁ་སང་ཕ་གིའི་ཇན་ཏར་མན་ཏར་ལ་སླེབས་ཡ་ཁོ་ལ་ནི་ཨ་ནི་ཡ་སྟོང་ཕྲག་7མ་ཞིག་སླེབས་མི་འདུག་ཨོ་ཨ་ནི་ཁ་སང་གི་གནས་ཚུལ་འདི་ཏོག་ཙམ་ཅིག་གི་ངས་ཀྱི་ཁྱད་མཚར་པོ་འདྲ་བོ་ཞིག་མཐོང་སོང་ར། གང་ལྟར་ནམ་རྒྱུན་ཡིན་པ་ཡིན་ན་རྒྱ་གར་གྱི་ད་ལྟ་BJP གི་གོ་ཝར་མེན་ཊི་འདྲ་བོ་ཡིན་པ་ཡིན་ན་ད་ལྟ་བར་དུ་ལ་ཡ་ལྡི་ལི་ཁུལ་ལ་ཡ་འདི་འདྲའི་གི་གཞུང་དང་ཐད་ཀར་ཁ་གཏད་ཀྱི་འདི་ལས་འགུལ་འདྲ་ཅིག་སྤེལ་གྱི་ཡོད་ན་གཞུང་ཁོ་རང་ནས་ཡ་ཆོག་མཆན་ད་ལྟ་བར་དུ་ལ་ཡ་མ་སྤྲད་ཀྱོག་མང་དྲགས་ཡ་འདུག་འདི་འདྲ་ལ་ཉེས་རྡུང་དང་ལག་ཁྲིད་བཅག་བྱས་འདི་འདྲ་ཅིག་བྱས་བསྡད་ཤག་ཡིན་ནའི་ཁ་སང་ཨ་ནི་ཀོག་རོ་ཇན་ཏ་པར་ཊི་གི་ཨ་ནི་ལས་འགུལ་ཅིག་འདི་འདྲ་ཞིག་ནས་ཡ་སྤེལ་གྱི་ཡོད་ལབ་ནས་ཡ་ཁོ་རང་ཚོའི་གི་ཡ་ཞུ་བ་འགྲོ་དུས་ཙམ་པ་ལ་ཡིན་ན་ཡང་ནང་ཚོགས་འདྲ་བོ་བྱས་ནས་གང་ལྟར་ཡང་མིན་ན་ཁོ་རང་ཚོ་ཇན་ཏ་པར་ཊི་དང་ཁ་མཐུན་ཡིན་པ་འདྲ་བོ་འདྲ་བོ་བྱས་ནས་གང་ལྟར་I don't know གང་ལྟར་ཁོ་རང་ལ་ཡིན་པ་ཡིན་ན་གནམ་ཐང་ཁོ་རང་ནས་ཡ་ཨ་ནི་ཁྱེད་རང་ཆོག་གི་རེད་ལབ་ནས་ཡ་པར་མི་ཤན་འདི་སྤྲད་འདུག་བ། འདི་ཁོ་རང་ལ་ཡ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་ལྟ་དུས་ཨ་ནི་འདི་ཐེ་ཚོམ་ཟ་ནས་ལྟ་གི་འདུག་ད་འདི་ག་རེ་ཡིན་ན་ག་རེ་བྱས་ནས་རེད་ལབ་ཡ་བརྗོད་རོགས། ཁ་ཤས་ལབ་ན་ཡང་སྔོན་ནས་ཁོ་རང་ནས་pre-plan་BJP དང་ཁོ་རང་ཚོ་མཉམ་དུ་རང་ཁ་མཐུན་ལག་བསྟར་བྱས་ཚར་ཡིན་ན་ལབ་ཡ་འདྲ་བོ་ཅིག་ཡང་མེད་པ་ཡིན་ན་ནི་ཁ་ཤས་ཀྱིས་གཅིག་ནང་ལོགས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ད་ལྟ་ནི་རྒྱ་གར་གྱི་BJP གོ་ཝར་མེན་ཊི་ལ་ནི་རྒྱ་གར་སྤྱི་ཡོངས་ཁོ་རང་གི་སྣང་བ་མ་འགྲོ་ཀྱོག་ད་གཞུང་འདི་འགྲིག་མི་འདུག་ལབ་ནས་མི་འུ་ཐུག་ནས་ཡ་ད་གང་ལྟར་ཅིག་པྲེ་ཤར་ཀུ་ཀར་དང་ཁྱད་མེད་ད་སི་ཊི་དང་ཁྱད་མེད་མ་རྒྱག་པ་ཡིན་ན་དཀོན་མཆོག་ང་ཚོའི་གི་ག་རེ་ཟ་སི་ལིན་ཌར་འདི་ཡོད་བ་ཀུ་ཀར་ཡ་འདི་གས་རོགས་རྒྱག་རོགས་ཀྱི་མཚམས་འདི་འདྲ་ཅིག་ལ་ཡོད་དུས་ཙམ་པ་ལ་ཡ་ད་ལྟ་ཇན་ཏ་པར་ཊི་ཀོག་རོ་ཇན་ཏ་པར་ཊི་འདི་གི་ལས་འགུལ་ཅིག་སྤེལ་བ་ཡིན་ན་ཨ་ནི་མི་མང་དེ་ཚོའི་གི་ད་ཅིག་སེམས་ནང་ལོགས་སྙིང་ནང་ལ་ཡོད་ཀྱོག་གི་ཨ་ནི་གཏིང་ནས་འགྲོ་སྟོན་སའི་གི་ཨ་ནི་པྲེ་ཤར་ཀུ་ཀར་གི་ཝལ་ནང་བཞིན་སི་ཊི་རྒྱབ་པ་ནང་བཞིན་བྱས་ནས་ཕིས་ལབ་ནས་ཡ་ཅིག་བཏང་བཞག་པ་ཡིན་ན་ད་ག་འགྲིག་འགྲོ་གི་རེད་འགྲོ་ལབ་ནས་ཡང་ཁ་ཤས་ཀྱིས་དེ་འདྲའི་འདྲ་བོ་ཅིག་གི་ཡང་ལྟ་སྟངས་ཅིག་འདུག་ར། འོ་འདི་འདྲའི་འདྲ་བོ་རེད་ཤག་ཡ། ཨ་ནི་གང་ལྟར་ཁ་སང་ལས་འགུལ་དེ་ལ་ནི་ཨ་ནི་མི་སྟོང་ཕྲག་7ཙམ་ཞིག་སླེབས་མི་འདུག་ཨ་ནི་གང་ལྟར་ག་རེ་ཟེར་དེ་ཀོག་རོ་ཇན་ཏ་པར་ཊི་གི་ད་ལྟ་ཕའུན་ཌར་ཨ་བྷི་ཇིད་དིབ་ཀེ་ཁོ་རང་ལབ་སོང་ཡ། ཨ་ནི་འདི་སག་སེ་སི་ཕུལ་ཡིན་མདོག་མདོག་འདྲ་བོ་བཤད་ཀྱི་འདུག་མི་སྟོང་ཕྲག་7མང་པོ་ཞེ་པོ་སླེབས་ཤག་ཟེར་འདྲ་བོ་ལབ་ཀྱི་འདུག་སག་སེ་སི་ཕུལ་ཞེ་པོ་བྱུང་སོང་ལབ་ཀྱི་འདུག་ར། ཨ་ནི་དེ་ལ་ཡ་དེ་ནང་བཞིན་གྱི་ཡང་ཕྱོགས་གཅིག་གི་ནི་ང་ཚོའི་གི་ཨ་ནི་བདེན་མཐའ་གསལ་མཁན་གྱི་ད་མི་དེ་ཕ་གིར་ཡོང་བསྡད་མཁན་མི་དེ་ནི་ཆུ་ཚོད་གཉིས་གསུམ་ནང་ལ་ད་ཚ་བ་དང་དེ་འདྲའི་བར་ལ་རིལ་འགྲོ་གི་འདུག་རྒས་འགྲོ་གི་འདུག་ཇུས་གཏོང་ངན་འདྲ་བྱས་ནས་གང་ལྟར་རྦད་ཁོ་རང་རྒས་འགྲོ་གི་འདུག་ཨ་ནི་ཁོ་ཚོས་གི་ང་ཚོའི་གི་དཀའ་ཉེན་ཅིག་ག་འདྲས་སེལ་ཐུབ་ཀྱི་རེད། དཀའ་ཉེན་ཁོ་རང་ཁོ་ཚོ་ལ་ངོ་རྟགས་འཕྲོད་འཕྲོད་མི་འདུག་ཨ་ནི་ག་འདྲས་སེལ་ཐུབ་ཀྱི་རེད་ལབ་ཀྱི་འདུག which kind of makes sense. འོ་འདི་འདྲའི་འདྲ་བོ་ཅིག་ལབ་ཀྱི་འདུག་ར། འོ། ད་ག་ད་འོ་འདི་འདྲས་ཅིག་རེད་ཤག་ཨ་ནི་ཁ་སང་ཁོ་རང་སྐད་འབོད་ནང་ལོགས་ལ་ཡ་རྐང་གཙོ་བོ་འདྲ་དེ་ད་ག་ད་ཨེ་ཇུ་ཀེ་ཤན་མི་ནི་སི་ཊར་ཁོ་མ་དྷར་མེན་དར་ཡིན་ན་དེ་ལ་ཡ་དེ་ཁོ་མ་ཕུད་དགོས་ཡོད། ཨ་ནི་གལ་སྲིད་མ་ཕུད་ཆུ་ཚོད་དགོང་དག་གི་ཆུ་ཚོད་5པ་བར་དུ་ལ་ཡ་ཕུད་དགོས་ཡོད། མ་ཕུད་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ལས་འགུལ་དེ་ཨ་ནི་མུ་མཐུད་ནས་ཆེ་ཡ་དང་རྒྱ་ཆེ་ཡ་ཅིག་བྱས། ཨ་ནི་འགོ་བཙུགས་སྟངས་འདྲ་དེ་ན་ཨ་ནི་ ལུང་པའི་ནང་གི་ཨ་ནི་རྒྱལ་ས་ཆེ་ཁག་མང་པོ་ཅིག་ལ་ཡ་འདུག་སེ་ད་མངའ་སྡེ་མང་པོའི་ནང་ལོགས་ལ་ཡ་འདུག་སེ་ཁོ་རང་འདི་ནང་ལ་འཛུལ་ཞུགས་བྱས་ནས་ཡ་འགྲོ་གི་ཡིན། ཨ་ནི་ད་ལྟའི་མ་ཡོང་བ་ཡིན་ན་ཨ་ནི་དེ་ཚོ་ཚང་མ་མཉམ་དུ་མོ་བི་ལའིཛ་བྱས་ནས་ཨ་ནི་མེས་མུབ་མེན་ཊི་ད་ནེ་ཤན་ཝའིཌ་ཅིག་འཁྱེར་ནས་ཡ་ཨ་ནི་ཡ་ཡོང་གི་ཡིན་ཟེར་ལབ་ནས་ཁོ་རང་གིས་ཁ་སང་ལབ་སོང་། ཨ་ནི་འདི་འདྲ་ལབ་སོང་། ཨ་ནི་ཡིན་ནའི་ཕ་གི་ཕར་ཕྱོགས་ཀྱི་ནི་ད་ལྟ་དཀོན་མཆོག་ག་འགུལ་སྐྱོད་ཁོ་ར་ཐེབས་མ་སོང་རེད་བ། ཨ་ནི་ག་རེ་བྱེད་ཀྱི་ཡོད་མེད་གང་ཤེས། ཨ་ནི་ཁོ་རང་ཚོ་གི་ནས་སྒྲོམ་གཞི་འདྲ་བོ་དེ་ག་ལབ་དགོས་རེད། ཅིག་སི་སི་ཊེ་མེ་ཊིག་པྲོ་སེ་སི་ཡོད་ར། འོ་འདི་ཅིག་ཁ་གསལ་པོ་ག་ཡོད་ས་མ་རེད། ག་རེ་ལབ་ན་ཁ་སང་ཁོ་རང་ཚོ་དེ་ཇན་ཏར་མན་ཏར་ལ་ཁོ་རང་ཡོང་དུས་ཙམ་པ་ཡིན་ནའི་དང་པོ་ཉིད་ལ་ཡ་སྡིངས་ཆ་ཁོ་རང་རྒྱབ་རྒྱུ་རེད། ད་ཅིག་གཞི་ནས་ཅིག་རྒྱབ་བསྡད་མཁན་བཟོ་འདྲ་ཅིག་དེ་འདྲས་ཀྱི་ནི་ཡང་ཚགས་ཚུད་ལོས་ཅིག་ཡོང་གི་ཡོད་མེད་གང་ཤེས། འོ་འདི་འདྲས་ཅིག་རེད་ཤག་ལགས་སོ། ཨ་ནི་ངས་ཀྱིས་ཁྱེད་རང་ཚོ་ལ་ཡ་ད་ཕོ་ལོ་ཨབ་འདྲ་བོ་ཅིག་ཡིན། ཡང་ཁ་སང་ངས་སྔོན་ལ་བརྙན་ཐུང་ཅིག་བཟོས། ཨ་ནི་ཡང་ཁྱེད་རང་ཚོ་ལ་ཡ་ཞེད་སྣང་རྒྱག་བཟོས་ཅིག་བསྐུལ། ད་ཡང་འདིའི་རྒྱབ་ལོགས་དེ་ལ་ཡང་ཨ་ནི་ཡང་ཅིག་ཕོ་ལོ་ཨབ་ཅིག་མེད་ན་ཡང་ཅིག་ཁྱད་མཚར་མཚར་འདྲ་ཞིག་འདུག་ཨ་ནི་འོ་འདི་གི་ད་དེ་འདྲས་འདྲ་བོ་ཅིག་རེད་ཤག་ཨ་ནི་ཕལ་ཆེར་ཡང་མིན་ན་ནི་འདི་ཀོག་རོ་ཇན་ཏ་པར་ཊི་ཕོ་གསར་འདི་ཁོ་རང་ཡིན་པ་ཡིན་ནའི་ཕལ་ཆེར་ད་ད་ལན་གྱི་གོ་སྐབས་འདི་ལེན་བྱས་ཁོ་རང་ཀ་རི་ཡར་རང་བཟོ་ག་སླེབས། ཡང་ལུང་པ་ཁོ་རང་གི་བདེན་མཐའ་གསལ་ཡ་དང་འདི་འདྲས་ཅིག་ཡིན་ན་མེད་ན་ལ་ནི་ང་རང་ལ་ཡང་དོགས་པ་སླེབས་སོང་ར། ད་དྲང་པོ་བཤད་པ་ཡིན་ན་གང་ལྟར་ཅིག་གི་མི་ཨར་ཊི་ཀལ་རེད། མི་འདྲ་མི་འདྲ་གི་ལབ་ཕྱོགས་ལ་ཡ་ལྟ་བྱེད་དུས་ཙམ་པ་ཡིན་ན་དངོས་གནས་ཁོ་རང་གི་བདེན་མཐའ་གསལ་གྱི་ཡོད་ན་པོ་ལི་ཊི་ཀལ་ནང་ལ་མ་འཛུལ་བ་བྱས་ཨེག་ཊི་བིསི་རང་བྱས་ནས་ཡིན་ན་ཨ་ནི་མི་མང་པོ་མཉམ་དུ་བཅར་ཐུབ་ཀྱི་རེད་ལབ་ཡ་ཅིག་གི་འགྲེལ་པ་རྒྱག་གི་འདུག་ཡང་ཁ་ཤས་ཡིན་པ་ཡིན་ན་ནི་ཡང་སྲིད་དོན་ཁོ་རང་ལ་ཞུགས་བྱས་ཨ་ནི་ཡང་གཞུང་ཁོ་རང་འགྱུར་བ་བཏང་བྱས་ཅིག་འགྲོ་གི་རེད་ལབ་ཡ་ཅིག་ཡོད་རེད་བ། ད་སྲིད་དོན་ལ་ཞུགས་ཀྱི་ཡོད་པ་ཡིན་ན་ཨ་ནི་ཡང་ཁོ་རང་རང་ཀ་རི་ཡར་བཟོ་ག་སླེབས་རེད་ག་རེ་ལབ་ཡ་ཅིག་ཡོད་རེད་བ། ད་I don't know། ད་འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་འདི་པོ་ལི་ཊིག་སི་རེད། ད་ང་ཚོ་མི་དཀྱུས་མ་གི་ཕལ་ཆེར་མགོ་ཚོས་ཀྱི་མ་རེད། འོ་ད་ངས་ཁ་སང་ལབ་ཡ་འདི་གནམ་ཐང་དེ་ལ་ཡ་ད་ཅིག་ཡོང་མཁན་དེ་འདྲ་ལ་ཡ་ཅིག་ཡ་དོགས་ཟོན་དང་ཡང་ཅིག་བཀྲ་མ་ཤིས་པ་ཁྱད་མཚར་དེ་འདྲ་ཡོང་ན་ཡོང་གི་ཡོད་ན་དཔེ་བསགས་ཀྱི་རེད་བསམ་ནས་ཅིག་ལབ་ཡིན། ལགས་སོ། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།